ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་6་པའི་ཚེས་26་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ཡང་ད་དེ་རིང་རང་ད་ད་ཚེས་26་གི་ཉིན་ཚོ་ལ་ཡང་ད་ཨི་རན་བྱས་པའི་ཨ་ཡེ་ཏོ་ལ་ཁ་མི་ནེ་ནི་ངས་ནི་ད་ག་ཟེར་དེ་ད་ད་ཨི་ཟི་རལ་དང་ཨ་ནི་ཨི་རན་ཨ་རི་ཨ་ནི་ཁོང་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་ཡང་མ་ད་དེ་ད་ད་རྙོག་དྲ་དེ་མཇུག་སྒྲིལ་སྟངས་སྒང་ལ་ཨ་ནི་ཁོ་རང་ངས་ནི་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་གཏམ་བཤད་གལ་ཆེ་བོ་ཅིག་བྱས་ཆོག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ད་དེ། ད་དེ་ཡང་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ཡང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ཡང་ད་ཕལ་ཆེར་ད་ད་ཁ་སང་ཚེས་24་དང་ལྔ་ཚོ་ནང་ལ་ཡང་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་ཆུང་ཆུང་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་གྲོང་གསེབ་ཅིག་ཟ་ཚར་རིང་ལ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ། གང་ལྟར་བས་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་མུ་མཐུད་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་ཡང་མ་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཕྱོགས་སུ་ལ་ད་ཅིག་གང་ལྟར་གཏོར་སྐྱོན་བཏང་ཡང་དེ་འདྲའི་གང་ལྟར་བས། ཐབས་ཤེས་དེ་འདྲ་བྱས་ཡོད་གང་ལྟར་ཅིག་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་ད་དཔེར་ན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཅིག་ར་ཤི་ཡ་ཡུཀ་རེན་ས་མཚམས་སུ་ནང་ལ་ཡོད་དུ་ར་ཤི་ཡའི་ས་ཁུལ་བྷྲ་ཡན་སི་ལབ་མཁན་ཟེར་བ་ཨ་ནི་ད་ལྟ་ག་རེ་ཟེར་བས་ད་རུང་ས་ཆ་གཞན་མ་སུ་ནང་ལ་ད་ཅིག་ཡུཀ་རེན་ངོས་ནས་ཨ་ནི་མི་མེད་གནམ་གྲུ་དེ་བཏང་བྱས་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་དེ་འདྲ་བྱས་ཡོད་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ར་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་གང་ལྟར་ཁས་ལེན་ལོག་པའི་བྱེད་སྟངས་རོ་ད་དེ་གི་བྱེད་སྟངས་དེ་ད་དེ་རིང་ཡང་གང་ལྟར་མུ་མཐུད་འགྲོ་གི་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཀྱང་ད་དེ་དཔེར་ན་ད་ཁ་སང་ཕལ་ཆེར་ཚེས་23་དང་བཞི་སོང་ད་གང་ལྟར་ར་ཤི་ཡའི་ངོས་ནས་མུ་མཐུད་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་ག་ལ་གང་འཚམ་མང་པོ་དེར་བཏང་སོང་དཔེར་ན་ད་དེ་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་ཤུགས་ཆེ་བཏང་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཕལ་ཆེར་ཡུཀ་རེན་ས་ཁུལ་དེ་ནི་པུ་རོ་ཚུ་ནང་ལ་ཡོད་རྒྱུ་དེར་ད་ཅིག་རྦད་དེ་མེ་སྒོར་ལ་གཏོར་སྐྱོན་བཏང་བྱས་མི་མང་ག་ལ་གང་འཚམ་ལ་གང་ལྟར་ཅིག་ཤི་རྨས་ཀྱི་དཀའ་ངལ་ཤུགས་ཆེ་དུ་བྱུང་གནས་ཚུལ་ཐོན་གྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་གང་ལྟར་ཅིག་ཉི་མ་ཉི་མ་ལ་ཛ་དྲག་རུ་ཙམ་ཉི་མ་ལ་གང་ལྟར་ཏིག་ཙམ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཚོ་ལ་བལྟས་སྐབས་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཁོ་ལ་ད་ཅིག་ད་ལྟ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་གཏོར་སྐྱོན་བཏང་ད་དེ་གི་གཏོར་སྐྱོན་བཏང་སོང་ཅིག་གང་ལྟར་བས་ཅིག་སྦྱང་གི་ཡོད་བཟོ་ཡང་དེ་ལས་གང་ཞིག་དེ་ལས་གང་ལྟར་ད་ཅིག་བརྟེན་ནས་གང་ལྟར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡོང་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་24་དང་25་གི་ཉིན་ཚོ་ལ་ད་ཡུ་རོབ་རྒྱལ་ཁབ་ནེ་དར་ལན་ནང་དེར་ད་ཅིག་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་སོང་། ད་དེ་ད་ཚོགས་འདུ་ཚོགས་པའི་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ད་དེ་ག་ཟེར་དེ་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་ཨ་རི་གི་ཟེར་རྒྱུ་ཡི་ད་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་དེ་ག་ལ་གང་འཚམ་ཅིག་ད་ཅིག་བཏང་ཡིན་པ་ཡང་མ་དེ་འདྲ་དེ་ག་ལ་གང་འཚམ་ཅིག་བཙོང་བ་ཡིན་པ་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེ་ད་གསལ་བསྒྲགས་བྱས་ད་དེ་ད་ཁ་སང་ནེ་ཊོ་གི་ཚོགས་འདུ་ནང་ལ་ད་ཡུཀ་རེན་གྱི་དེ་རེད་ད་ཅིག་གསར་འགོད་པ་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དྲི་བ་དྲིས་འདུག་ད་སྤྱིར་བཏང་དེ་གི་གསར་འགོད་པ་དེ་ད་དེ་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་རེད་གསར་ཁང་ད་BBC་ནང་ལ་ལས་ཀ་བྱེད་དེ་རེད་གང་ལྟར་བས། གསར་འགོད་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་མོ་རང་གང་ལྟར་ཡུཀ་རེན་གྱི་དེ་རེད་གང་ལྟར་ད་ཅིག་མི་མང་ཞིག་རེད་འདུག་དེ་འདྲ་སོང་ཙང་ཨ་ནི་མོ་ངོས་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་དེ་འདྲ་ཨ་རི་གི་ཟེར་རྒྱུ་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་དང་འབྲེལ་ཡོད་དྲི་བ་དེ་དྲིས་འདུག་ཨ་ནི་དྲི་བ་དྲིས་སྐབས་སུ་མོ་ག་ལབ་རེད་ཟེར་ན་ད་གང་ལྟར་ད་དེང་སང་ཉེ་ཆར་གང་ལྟར་ར་ཤི་ཡ་ནས་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་འདུག་རོ། ཨ་ནི་དེ་ལ་གཞིགས་པའི་གང་ལྟར་ཨ་རི་གིས་རོགས་སྐྱོར་བྱེད་རོགས་བྱེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མོ་རང་གི་ཁྱོ་ག་ཡང་ད་ལྟའི་ཆ་ལ་ཕེབས་གང་ལྟར་དམག་ས་ནང་ལ་ཡོད་པ་ཡིན་པ་གང་ལྟར་ད་ཅིག་དམག་མི་སུ་ར་ཡིན་པའི་དེ་རེད་གང་ལྟར་ཕེབས། ད་ག་ད་སྐད་ཆ་དེ་འདྲ་ཅིག་བཤད་རོགས། ད་དེ་འདྲ་ག་ད་སྐད་ཆ་ལ་བརྟེན་བྱས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཏིས་ག་ལ་ད་ཅིག་སེམས་འགུལ་ཐེབས་ཡོད་བཟོ་འདྲ། ཡང་མ་ག་ལ་ད་ཅིག་གང་ད་ཅིག་གང་ད་བསམ་བློ་གཉིས་པ་ར་བཏང་བྱས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ག་ལ་ད་ཅིག་པེ་ཊྲི་ཡོཊ་ཚོ་ག་ལ་གང་འཚམ་ཅིག་ད་བཏང་ང་ཡིན་པས་བཟོ། ཡང་མ་ག་ལ་གང་འཚམ་ཅིག་བཙོང་ང་ཡིན་པས་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་བཏང་ན་བཏང་གི་ཡིན་ན་མིན་ན་གང་ལྟར་དེ་གི་རིགས་དེ་ག་ད་ཉོ་ཡ་ཡིན་པས་དེ་རེད། གང་ལྟར་གསལ་བསྒྲགས་ད་ཁ་སང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་མང་པོ་བྱས་སོང་ང་། ད་གང་ལྟར་དེ་འདྲའི་རིགས་དེ་ཉོ་ཡ་ཡི་འཆར་གཞི་ཡོད་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ད་དེ་བྱས་པ་ནང་དེ་ད་གང་ལྟར་དེ་ཆ་ཨ་རི་གི་དེ་འདྲའི་རིགས་ག་ལ་གང་འཚམ་ཅིག་ད་བཏང་ཡ་ཡང་མ་གང་ལྟར་བཙོང་ཡ་ཡིན་པའི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གང་མགྱོགས་མགྱོགས་གང་ལྟར་ཅིག་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ག་ལ་ད་ཅིག་དཀའ་ངལ་དེ་སེལ་དགོས་ཀྱི་ཡོད་མ་གང་ལྟར་ཅིག་དམག་དེ་ཐག་གཅོད་བྱེད་དགོས་ཡོད་དེ་འདྲ་གང་ལྟར་གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་ཤག་ད་དུང་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཅིག་གང་མགྱོགས་མགྱོགས་གང་ལྟར་ད་ཁ་པར་ཞིག་བཏང་བྱས་གྲོས་བསྡུར་བྱས་ཡིན། ད་གང་ལྟར་དམག་དེ་གང་འདྲ་མཇུག་སྒྲིལ་འདུག་ཨ་ནི་དམག་དེ་གང་འདྲ་ཐག་གཅོད་བྱས་ཟེར་གང་ལ་ད་ཅིག་གང་ལྟར་པུ་ཏིན་མཉམ་དུ་གྲོས་བསྡུར་བྱས་མེད་དེ་འདྲའི་གང་ལྟར་ཡང་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་མཐའ་མ་དེ་ལ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ག་ཟེར་དེ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཡུཀ་རེན་དེ་ཟ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་རུང་དེ་ད་ནེ་ཊོ་གི་རྒྱལ་ཁབ་གཞན་པ་ཡང་ཟ་ཡ་དེ་ད་ཅིག་འཆར་གཞི་ཡོད་བ། ཨ་ནི་དེ་འདྲའི་འདོད་པ་ཡང་ཕལ་ཆེར་པུ་ཏིན་ལ་ཡོད་ས་རེད་ལ་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་འདུག་ཨ། ད་དེ་ཡང་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ད་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཕར་པུ་ཏིན་ལ་ཕོག་ཡའི་སྐད་ཆ་བཟོ་རེད་མ་ག་ལ་ད་ཅིག་གང་ལྟར་ད་ཅིག་ག་དུས་ན་ད་པུ་ཏིན་ལ་གཏིང་སྐྱེལ་ཞེ་པོ་བྱེད་ཀྱི་ཡོད་བ། ད་དཔེར་ན་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཤོར་རེད་ན་རྦད་དེ་པུ་ཏིན་ལ་ཁག་ཞིག་མེད་ཡོད་བཟོ་འདྲ། ཡང་མིན་ན་དེ་གི་དམག་དང་རྦད་དེ་ཡུཀ་རེན་འགོ་བཙུགས་སྐྱོ་བཟོ་འདྲ་མང་པོ་དེ་རྒྱུ་མཚན་འདྲ་མིན་མང་པོ་སྤྲད་ཡོད་པ་ཡིན་ན་རྦད་དེ་པུ་ཏིན་གྱི་དམིགས་ཡུལ་དེ་ཞེ་པོ་ཞེད་སྣང་ཚ་བོ། ཨ་ནི་པུ་ཏིན་ལ་གང་ལྟར་འཆར་གཞི་ཞེད་སྣང་ཚ་བོ་ཞེ་པོ་ཡོད་པའི་དེ་འདྲའི་སྐད་ཆ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཞེ་དྲག་བཤད་མ་སོང་། དེ་འདྲ་སོང་ད་གང་ལྟར་ཁ་སང་ནས་ད་ནེ་ཊོ་ཚོགས་འདུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡུཀ་རེན་ཟ་ཡ་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ནེ་ཊོ་གི་རྒྱལ་ཁབ་གཞན་མ་ལ་ག་ད་བཙན་འཛུལ་བྱེད་སྲིད་ཀྱི་རེད་ད་ལ་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ནེ་ཊོ་ལ་བཙན་འཛུལ་ཅིག་བྱས་བཟོ་འདྲ། ཡང་མ་གང་ལྟར་ནེ་ཊོ་ལ་གཉིས་ཀྱི་ཚོགས་པ་དེ་ག་ཚོད་ཅིག་མཐུན་སྒྲིལ་ཡིན་མིན་སྒང་ལ་ཅིག་ཚོད་ལྟ་བྱེད་ཉེན་ཁ་ཡོད་དེ་འདྲའི་བསམ་ཚུལ་བཤད་མཁན་ཁ་སང་དང་མང་པོ་བྱུང་སོང་བ། དཔེར་ན་དེ་གི་བསམ་ཚུལ་དང་ད་ག་སེ་ཡང་བསམ་ཚུལ་ཐེབས་ཐེབས་དེ་འདྲ་གང་ཡང་མ་རེད་བ། ད་དཔེར་ན་ཉམས་ཞིབ་མང་པོ་བྱས་བརྟག་དཔྱད་མང་པོ་བྱས་ཤིང་དེ་འདྲའི་བསམ་ཚུལ་བཤད་ཀྱི་རེད་བ། དཔེར་ན་དེ་གི་བསམ་ཚུལ་ནང་ལ་ད་དཔེར་ན་ཁོང་ཚོས་ཚད་གཞི་ག་རེ་བྱས་ན་ཕལ་ཆེར་ཡོང་བཞིན་པའི་ལོ་ལྔ་དྲུག་ནང་ལ་100%བཙན་འཛུལ་བྱས་100%དེ་འདྲའི་ག་ད་དཀའ་ངལ་འཕྲད་ཉེན་ཁ་ཡོད། སྐད་ཆ་བཤད་མཁན་དེ་ཁ་སང་ད་བྱུང་སོང་བ། འོ་དེ་བྱས་བྱུང་བ་ན་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲའི་ག་ད་དཔེ་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ནེ་ཊོ་གི་ཚོགས་འདུ་ནང་ལ་ད་ཡང་ད་ལྟ་ཟུར་དུ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་ཐུག་བྱས་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་གང་ལྟར་ཅིག་བྱས། ད་དེ་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་གང་ལྟར་ཡོང་བཞིན་པའི་དེ་རེད། ད་ཉི་མ་ཚོ་ནང་ལ་ད་ཨ་རི་དང་ཡུཀ་རེན་གཉིས་ཀ་ད་ཅིག་མཉམ་རུབ་ཀྱི་ཐོག་ནས་ད་མི་མེད་གནམ་གྲུ་དེ་བཟོ་ཡ་མ་གང་ལྟར་ད་ཅིག་མི་མེད་གནམ་གྲུ་བཟོ་ཡ་སྐོར་ལ་ད་ཨ་རི་དང་ཡུཀ་རེན་གཉིས་ཀ་ལ་ད་ཅིག་མཉམ་རུབ་ཀྱི་གང་ལྟར་བས་ད་ཅིག་དཔེར་ན་བཟོ་གྲྭ་ཅིག་འགོ་བཙུགས་ཡ་བཟོ་ཡ་མ་དེ་འདྲའི་གང་ལྟར་བས་འཆར་གཞི་དེར་ཡོད་པའི་གང་ལྟར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་25གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་དཔེ་གང་ལྟར་ཅིག་ར་ཤི་ཡ་དང་འབྲེལ་བའི་ཐོག་ནས་སྲིད་ཇུས་སྟེང་དང་ཡང་མ་གང་ལྟར་བས་ད་ཅིག་ཐག་གཅོད་ཞིག་དང་མང་པོ་ཞིག་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ད་ནེ་ཊོ་ལབ་མཁན་ཙམ་མ་ཡིན་པ་ཡུ་རོབ་ལབ་མཁན་ད་རྦད་དེ་ར་ཤི་ཡའི་དགྲ་ནག་རེད་ཤག་ར་ཤི་ཡ་གང་ལྟར་དགྲ་བོ་རེད་ཤག་དེར་སོང་ཙང་ད་ད་ལྟ་ཟེར་ལ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡས་སྒང་ལ་ད་ཅིག་ར་ཤི་ཡ་ངོ་རྒོལ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡུཀ་རེན་རྦད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་འཛུལ་ཡས་སྒང་ལ་ད་ཅིག་ར་ཤི་ཡ་ངོ་རྒོལ་ར་ཤི་ཡ་གང་ལྟར་ད་ཅིག་བཀག་འགོག་དེ་འདྲ་བྱས་མི་དེ་གང་ལྟར་བས། སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་རོགས། ད་དེ་ཚོ་ལ་ལྟ་དགོས་རྡོག་རྡོག་གང་ད་ལྟ་ཟེར་ལ། ཡུ་རོབ་ཀྱི་ངོས་ནས་ད་ཅིག་ར་ཤི་ཡ་ལ་ཕར་ག་ལ་དཔལ་འབྱོར་ཉེས་པ་བཏང་སོང་ད་ཕར་ར་ཤི་ཡ་ལ་ད་ཅིག་ངོ་རྒོལ་ཟ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ར་ཤི་ཡའི་སྲིད་འཛིན་ཟུར་པ་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ད་ཡོང་བཞིན་པའི་ཕལ་ཆེར་ད་ཅིག་ཕལ་ཆེར་ཉི་མ་ཁ་ཤས་རྗེས་འདི་ད་དེ་བྷ་ར་ཟིལ་གྱི་ནང་ལ་འདི་བྷི་རིག་སི་ལབ་མཁན་ཚོགས་འདུ་ཚོགས་ཀྱི་འདུག་འདི་བྷི་རིག་སི་ལབ་མཁན་དེ་རྒྱལ་ཁབ་ཕལ་ཆེར་10ཙམ་གྱི་ཚོགས་འདུ་ཅིག་ཡོད། རྒྱལ་ཁབ་10དེ་དེར་ཚོགས་པ་ཅིག་ཡོད། དཔེར་ན་ད་ཅིག་རྒྱ་གར་འདྲ་བོ་དང་རྒྱ་མི་དང་ར་ཤི་ཡ་དང་ད་བྷི་ ཁ་ཟེར་དེ་བྷ་རེ་ཟིལ་དང་ཨ་ནི་ལྷོ་ཨ་ཕི་རི་ཀ་དང་དེ་མཉམ་དུ་ན་ནིང་དུ་རྒྱལ་ཁབ་ཕལ་ཆེར་10་ཙམ་ཞིག་འགོ་ནས་འཛུགས་ཡིན་པ། འོ་ད་དེ་གི་རྒྱལ་ཁབ་ཚོགས་འདུ་དེ་ད་ལན་བྷ་རེ་ཟིལ་ནང་ལ་ཅིག་ཚོགས་རུ་ལྟར་སོང་ཙང་ཨ་ནི་ད་དེ་གི་ཚོགས་འདུ་ནང་ལ་ད་ད་ལན་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་འགྲོ་ཡས་མིན་པའི་དེ་རིང་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིག་ད་ད་དུང་གང་ལྟར་པུ་ཏིན་འགྲོ་ཡས་ལ་དཀའ་ངལ་ག་རེ་ཟེར་ན་ད་དེ་ད་འཛམ་གླིང་རྒྱལ་སྤྱི་དེ་ད་ཅིག་ཁྲིམས་ཁང་ཅིག་ནས་པུ་ཏིན་ཟིན་གྱི་བཀའ་བཏང་རུ་བ། འོ་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་དང་དེ་འདྲའི་གནས་སྟངས་ཤིག་བྱས་ཨ་ནི་པུ་ཏིན་འགྲོ་ཡས་མེད་པའི་ཡང་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤིག་དེ་ཕྱི་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་ཕལ་ཆེར་25་གི་ཉིན་ཚོ་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་གསལ་བསྒྲགས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ད་ད་ར་ཤི་ཡ་ཡུཀ་རེན་གྱི་རྙོག་དྲ་ཡང་མ་ག་ད་དེ་གི་དམག་ནང་ལ་ད་ཅིག་ནེ་ཊོ་དང་ཡུ་རོབ་གཅིག་པོས་ག་ད་བས་ད་ཅིག་འཛུལ་བྱས་ག་ད་ཅིག་ཐེ་ཇུས་བྱས་དང་ག་ད་བས་ད་ཅིག་ག་ད་ཅིག་ག་ད་དཀའ་ངལ་སེལ་ཐབས་ཤེས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ག་ད་ཨ་རི་ཡང་གང་ཐུབ་ཐུབ་དེའི་ནང་ཁྲིད་ཐབས་ཤེས་བྱས། ད་རྡོག་རྡོག་གང་ལྟར་དེ་གི་རྙོག་དྲ་དེའི་དཀའ་ངལ་ཞིག་ནང་ལ་ཨ་ནི་ཨ་རི་གི་དོ་སྣང་ཞིག་མུ་མཐུད་བྱེད་ཐུབ་པས་ཡང་མ་གང་ལྟར་ཨ་རི་གི་དེའི་ནང་གང་ལྟར་བས་ད་ཅིག་ཐེ་ཇུས་ཤིག་མུ་མཐུད་བྱེད་ཐུབ་པའི་ཆེད་དུ་ད་ད་ལྟའི་ཆར་ད་སྤྱིར་བཏང་ཨ་རི་ནེ་ཊོ་ནང་ལ་ཡས་ཡས་དེ་ནས་གང་ཡང་ཡིན་ན་ཡང་གང་ལྟར་མཚམས་མཚམས་ཨ་རིའི་སྲིད་ཇུས་འདྲ་མི་འདྲ་བཏིང་གི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་གང་ལྟར་དེ་ནས་ཚུར་ཨ་རི་ཕྱིར་འཐེན་བྱས་སོང་ཡང་མ་གང་ལྟར་ཨ་རི་དེ་ལ་གང་ལྟར་དོ་སྣང་མཚམས་མ་བཞག་གི་ཆེད་དུ་གང་ལྟར་ད་ཅིག་ནེ་ཊོ་གི་ཚོགས་མི་གཞན་པ་ཡང་མ་གང་ལྟར་ཡུ་རོབ་ངོས་ནས་ཞེ་པོ་ཤུགས་རྒྱག་གི་ཡོད་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་ཉིན་མོ་མཐའ་མ་ཚོ་བཏང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ལྟ་དེ་རིང་རང་ད་ལྟ་ཚེས་26་གི་ཉིན་ཚོ་ལ་ད་ལྷོ་ཀོ་རི་ཡའི་ད་ལྟ་ད་ཅིག་མཐོ་རིམ་འགོ་ཁྲིད་ཅིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་7་པ་དང་8་པ་ནང་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་འགོ་ནས་ད་ལྟ་ཁ་ཚ་ར་ཤི་ཡ་ལ་བར་ད་ཅིག་དམག་མི་དེ་འདྲ་བཏང་ཡང་དེ་འདྲ་གང་ལྟར་བས་འཆར་གཞི་དེ་འདྲ་ཡོད་པའི་གང་ལྟར་གསལ་བསྒྲགས་ཅིག་གང་ལྟར་དེ་འདྲའི་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཅིག་ར་ཤི་ཡའི་དམག་མི་བཏང་ཚུལ་གང་ལྟར་ཚུལ་ཅིག་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ལ་ཚུར་འགོ་ནས་བཙན་འཛུལ་བྱས་ཡང་མ་གང་ལྟར་ཡུཀ་རེན་དང་ར་ཤི་ཡའི་དམག་ནང་ལ་འགོ་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཤུགས་ཆེ་བོ་ཞིག་བྱེད་མཁན་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་གི་མེད་རེད་བསམ་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དེང་སང་ཚོ་འདི་བརྙན་ཐུང་འདི་གནད་དོན་གཉིས་པ་དེ་ད་དེ་འདི་དེ་རིང་རང་དེ་ད་ཚེས་26་གི་ཉིན་ཚོ་ལ་འདི་ཨི་རན་གྱི་ཆེད་དཔོན་ཨ་ཡོ་ཏོ་ལ་ཁ་མེ་ནི་གི་ངོས་ནས་ད་ད་ལན་དེ་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་རྙོག་དྲ་ཡང་མ་ད་འདི་གང་ལྟར་རྙོག་དྲ་དེ་མཇུག་སྒྲིལ་སྟངས་སྒང་ལ་ཡང་མ་ཁོ་ལ་ད་ཅིག་དམག་མཚམས་དེ་གང་བཞག་སྟངས་སྒང་ལ་ཁོ་རང་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གསལ་བསྒྲགས་དེ་དེ་རིང་ཡང་ཏིས་ལོགས་ཀ་ག་རེ་བྱས་ཆགས་རེད་ཟེར་ན། ད་འདི་ད་ལྟ་ཁ་སང་ད་ལྟ་ཨ་རི་གང་ལྟར་ད་ཅིག་བར་འདུམ་སོགས་བརྒྱབ་བྱས་ཨི་ཟི་རལ་དང་ད་ཨི་རན་གཉིས་བར་ལ་དམག་མཚམས་འདྲ་བཞག་རེད་བ། འོ་ད་དེ་གང་ལྟར་དམག་མཚམས་བཞག་ནས་བཟུང་བྱས་ད་ལྟ་བར་དུ་ཨི་རན་ཆེད་དཔོན་ངོས་ནས་སྐད་ཆ་ཚིག་གཅིག་ལབ་ཡོད་མ་རེད། ད་སྐད་ཆ་ལབ་ཡ་བཞག་ཞུ་ད་ཁོ་ག་བ་ཡིན་མིན་ཁོ་རང་ཧ་གོ་གི་ཡོད་མ་རེད། ད་དཔེར་ན་མདང་དགོང་ད་གསར་ཁང་ཁ་ཤས་ནང་ལ་དོགས་པ་ཟ་ཡི་འདུག་ད་ཅིག་ད་ཨི་རན་ཆེད་དཔོན་ད་ལྟའི་ཆ་ལ་ཕལ་ཆེར་ལོ་86་སླེབས་ཚར་འདུག་དེར་སོང་ཙང་ད་ཅིག་འཕྲོད་བསྟེན་སྒང་ནས་དཀའ་ངལ་ཡར་ཡར་མ་ནས་ཡར་མ་གང་ལྟར་བས་ད་ཅིག་དཀའ་ངལ་དེ་བྱུང་མི་རེད་བསམ་དེ་རིང་ཡང་བསམ་ཚུལ་ཞིག་བྱུང་སོང་། ག་རེ་ཟེར་ན་ཁ་སང་ད་ལྟ་བར་དཀའ་ངལ་ཞིག་ཐོན་ཡོད་མ་རེད། འོ་དེར་སོང་ད་གང་ལྟར་དེ་འདྲ་གི་ད་གནས་ཚུལ་ཐོན་པ་ལ་བརྟེན་བྱས་ཡང་དེ་ཚོ་ལ་གང་ལྟར་བར་ད་ཅིག་ལན་སོགས་རྒྱག་ཡ་དེ་ཚོ་གང་ལྟར་བས་ད་ཅིག་གསལ་བཤད་བྱེད་ཆེད་དུ་ད་དེ་རིང་དེ་འདྲ་ཨི་རན་གྱི་ཆེད་དཔོན་དེ་ཨ་ནི་བརྙན་འཕྲིན་ནང་ལ་མར་འཐེན་བྱས་ཡང་དེ་འདྲ་གང་ལྟར་བས་ད་ཅིག་གཏམ་བཤད་སོགས་ཞིག་བྱས་འདུག་བ། ཨ་ནི་འདི་གི་གཏམ་བཤད་ནང་ལ་ཨི་རན་ཆེད་དཔོན་ངོས་ནས་སྐད་ཆ་གལ་ཆེ་དང་པོ་ག་རེ་ལབ་ཟེར་ན། ད་འདི་ག་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ཨ་ནི་ཨི་རན་ཁ་ལོ་ད་ཅིག་ཨི་རན་ངོས་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགོ་བཏགས་ཞུ་དགོས་དེ་རེད་གང་ལྟར་བས་སྐད་ཆ་བཤད་སོང་། འོ་ད་སོང་ད་དེའི་གང་ལྟར་སྐད་ཆ་བཤད་ཚུལ་རྦད་དེ་ཁ་ལོ་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཆོ་མི་རྒྱུ་སྐད་ཆ་རེད། རྦད་དེ་ཨི་རན་འདྲ་བོ་གི་རྒྱལ་ཁབ་དང་ཨི་རན་འདྲ་བོ་མི་རིགས་འདྲ་བོ་མི་རིགས་དེ་ལ་ཆ་མཚོན་པ་ན་མགོ་བཏགས་ལབ་མཁན་རྩ་བ་ནས་ཞུ་གི་ཁོ་རང་མ་རེད། ཨ་ནི་དེ་འདྲ་གི་ཚིག་ཁོ་རང་རྦད་དེ་ཨི་རན་ལན་པོ་རྩ་བ་ནས་ཡག་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་མགོ་བཏགས་ཞུ་ཡ་ཡི་ཤུགས་མདོག་མདོག་ག་རེ་ལབ་ཟེར་ན། ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་གང་ལྟར་བས་རྫས་ཅིག་བསགས་ཀྱི་ཡོད་བ། འོ་ད་དེ་རྫས་བསགས་ཡ་ཚང་མ་རྦད་དེ་མཚམས་བཞག་སྐད་ཆ་བཤད་ཟེར། ད་ཡིན་ན་དེ་ཚོ་ཚང་མ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་སྐད་ཆ་ཨི་རན་ཆེད་དཔོན་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ད་ལྟ་ཟེར་ལ་ཨི་རན་དང་ཨ་རི་ཨི་ཟི་རལ་ཁོང་ཚོ་བར་གྱི་རྙོག་དྲ་དེ་མཇུག་སྒྲིལ་ཚར་བ་ནས་གང་ལྟར་ད་ཁོང་ཚོའི་དཀའ་ངལ་ད་རུང་སེལ་ཐུབ་མི་འདུག་བ། དཀའ་ངལ་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཆ་རྐྱེན་ཁ་སང་རྡུལ་ཕྲན་མཚོན་ཆ་བཟོས་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་རྫས་ཁོ་རང་མེད་པ་བཟོ་ལབ་རེད་བ། ད་དེ་ཨི་རན་ཆེད་དཔོན་ཁས་ལེན་བྱེད་མི་འདུག་ཆེད་དཔོན་ཙམ་མ་ཡིན་པ་སྤྱིར་བཏང་ཨི་རན་མཐོ་རིམ་འགོ་ཁྲིད་ཚོ་ཁས་ལེན་བྱེད་མི་འདུག་འོ་དེར་སོང་ཙང་ཁོང་ཚོ་བར་གྱི་དཀའ་ངལ་སེལ་ཡོད་བ་ན་གང་ལྟར་དཀའ་ངལ་གཏིང་མ་ནས་སེལ་ཐུབ་མེད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་ཨི་རན་ཆེད་དཔོན་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་ད་ལན་ད་ཨི་ཟི་རལ་དང་ཨི་རན་གྱི་དམག་འཐབ་ཡ་མ་ག་ད་རྙོག་དྲ་ནང་ལ་རྒྱལ་ཁ་ཐོབ་མཁན་དེ་ཨི་རན་ཆགས་ཡོད་རེད། ད་གང་ལྟར་ཕམ་ཁ་རག་མཁན་དེ་ ཨི་ཟི་རལ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ནང་ལོགས་ནས་ཨ་རི་ལ་གལ་དགོས་རག་ཡོད་མ་རེད་ཟེར། ད་དུང་གང་ལྟར་ཁ་སང་དུ་ཨ་རི་ངོས་ནས་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭར་གཏོར་སྐྱོན་བཏང་ཡ་སོགས་གང་ལྟར་བས་ད་ཅིག་གང་ལྟར་དྲག་པོའི་ལས་འགུལ་ག་ལ་གང་འཚམ་དུ་སྤེལ་རོགས། ད་དེའི་ལས་འགུལ་ཚོ་ལ་འབྲས་བུ་ཞིག་གང་ཞིག་ཐོན་མེད་བ། ཨ་ནི་དེ་ཚོ་ལ་གང་ལྟར་བས་དམིགས་བསལ་ཅིག་གལ་དགོས་རག་ཡོད་མ་རེད་ལབ་ནས་དེ་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་དུང་གང་ལྟར་ཨི་རན་ངོས་ནས་ག་ཚོད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དེ་ཞེ་དྲག་གཏོར་ཐུབ་མེད་ཡོད་ཡང་དེ་འདྲའི་གང་ལྟར་བས། ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་འདུག་དེར་སོང་ད་རྡོག་རྡོག་གང་ལྟར་ཨི་རན་བྱས་པའི་ངོས་ནས་ག་ལ་རེད་ཟེར་ན། ད་གང་ལྟར་ཅིག་ཨི་རན་ལབ་མཁན་མི་རིགས་དེ་རྦད་དེ་ཅིག་ཁ་ལོ་ད་ཅིག་སྤོབས་པ་ཡོད་རྒྱུ་གི་མི་རིགས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ལས་སླ་ལ་མགོ་བཏགས་ཞུ་ཡི་མ་རེད། ད་རྡོག་རྡོག་གང་ལྟར་མ་འོངས་པ་ཡང་གང་ལྟར་ད་དམག་ཤོར་མ་འོངས་པ་གང་ལྟར་དཀའ་ངལ་ཅིག་ར་གང་ལྟར་མུ་མཐུད་གང་ལྟར་ད་ཅིག་འཐབ་འཛིང་བྱེད་ཡིན་པ་དེ་གང་ལྟར་བས་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ད་ཨི་ཟི་རལ་དང་ཨི་རན་རྙོག་དྲ་ནང་ལ་ད་རྒྱལ་ཁ་ཐོབ་མཁན་ད་ཕྱོགས་གཉིས་ཆ་ཡིན་ལ། ད་ཨི་ཟི་རལ་ཨི་ཟི་རལ་ཡིན་ལ། ཨི་རན་ཨི་རན་ཡིན་ལ་གི་རེད་བ། ད་དཔེར་ན་པ་ཀི་སི་ཐན་དང་རྒྱ་གར་འགྲོ་འགྲོ་བྱས་ག་ན་ཁ་སང་ད་པ་ཀི་སི་ཐན་དང་རྒྱ་གར་རྙོག་དྲ་བྱུང་སྐབས་སུ་རྒྱ་གར་ལ་རྒྱ་གར་རྒྱལ་ཁ་ཐོབ་ལ། པ་ཀི་སི་ཐན་པ་ཀི་སི་ཐན་རྒྱལ་ཁ་ཐོབ། ད་དེ་ནང་ད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ངའི་གནས་ཚུལ་རྒྱལ་ཁ་སུ་ལ་ཐོབ་ཡོད་རྒྱལ་ཁ་སུ་ལ་ཐོབ་ཡོད་མེད་ད་ལྟ་ང་ཚོ་དེ་ཞེ་དྲག་ཅིག་ང་ཚོ་གསལ་བོ་གས་བཟོ་དགོས་མི་འདུག་ང་ཚོ་མཐོང་ཚར་བ། ད་དམག་ནང་ལ་ག་འདྲ་ག་རེ་བྱས་སོང་། ཨ་ནི་སུ་ལ་རྒྱལ་ཁ་ཐོབ་སོང་། སུ་ལ་ཅིག་གྱོང་རག་མེད་ཁོ་ང་ཚོ་མཐོང་བསྡད་པ་ལྟར་དེ་ཚོ་སྐོར་ལ་ཞེ་དྲག་ཅིག་ཕལ་ཆེར་བཤད་དགོས་དེར་གལ་ཡོད་ཀྱི་མ་རེད་བསམ་འདུག་འོ་ལགས་སོ། ད་དེང་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཡིན། ད་ལྟ་དེ་ད་ལྟ་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་རུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་སང་ཉིན་ནང་མཇལ་ཡོང་།